བོད་མི་ཚོ་1959ལོར་བོད་ནས་རྒྱ་གར་ལ་སྐྱབས་བཅོལ་དུ་འབྱོར་བ་དང་། ཕྱི་ལོ་1991ལོར་རྒྱ་བལ་འབྲུག་གསུམ་ནས་བོད་མི་1000གིས་གཙོས། ཨ་རིའི་ནང་བོད་མི་མང་པོ་ཞིག་གཞིས་སྤོས་བྱས་ཏེ་ཕ་ཡུལ་གསུམ་པ་ལྟ་བུར་གྱུར་ཡོད་པ་རེད། བོད་མི་དེ་དག་གི་ཁྲོད་ཉིན་རེའི་འཚོ་རྟེན་དང་སྡོད་གནས་བཅས་པར་ཕྲ་ཚུགས་བྱུང་སྟེ་རང་མགོ་གང་ལེགས་ཐོན་པ་ཙམ་མ་ཟད། ས་གནས་གཞུང་མང་དང་སྤྱི་ཚོགས་ལ་དྲིན་ལན་འཇལ་བའི་ཚུལ་དུ་བོད་མི་ཚོས་ས་གནས་ཉམ་ཐག་ཚོར་ལོ་ལྟར་ཟས་སྦྱིན་སོགས་ཀྱི་ལས་འགུལ་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་ཁྲོད། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེ་སན་ཧྥ་རན་སིས་ཀོ་གྲོང་ཁྱེར་ཉེ་ཁུལ་ཝེ་ཀ་ཝལ་ས་གནས་སུ་གནས་བཞུགས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་པ་སངས་ཚེ་རིང་ལགས་དང་། ཁོང་གི་བུ་མོ་སྐལ་བཟང་སྒྲོལ་དཀར་དང་། བུ་མོའི་བཟའ་ཟླ་བསྟན་འཛིན་རྡོ་རྗེ་ལགས་བཅས་ཀྱི་ནང་ཁྱིམ་དུ་ས་ཞིང་ཧེག་ཊར་15ཙམ་ཡོད་པའི་ཐོག་སེ་འབྲུ་འདེབས་ལས་བྱེད་ཀྱི་ཡོད་ཅིང་། འདས་པའི་ལོ་ཤས་ནས་བཟུང་སེ་འབྲུ་ཐོན་འབབ་པའུན་ཌ་2500ཙམ་ས་གནས་མང་ཚོགས་ཉམ་ཐག་ཟས་རིགས་དགོས་མཁོ་ཅན་ལ་ཞལ་འདེབས་སྐྱོན་གྱི་ཡོད་པ་རེད། ཡུལ་མི་དང་མཐུན་འབྲེལ་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་སྐུ་ཚེ་ཁྲི་ལོ་བརྟན་པའི་གི་དེ་སྨོན་འདུན་ཆེད་དུ་དེ་འདྲའི་བྱས་ནས་དེ་ཡུལ་མི་ལ་ཨ་ནི་འདི་བྱེད་ཀྱི་ཡོད་རེད། ཕུཌ་བེང་བརྒྱུད་ནས་ཨ་ནི་ཞལ་འདེབས་དེ་འདྲ་བྱས་ནས་རྒྱ་མ་ཆུང་བ་ཅིག་དེ་འདྲ་བྱེད་ཐུབ་ཀྱི་འདུག་ཁོང་ཚོའི་ཁྱིམ་ཚང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དང་། ༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་སྐབས་བཅས་སུ་ཞིང་ལས་འདེབས་འཛུགས་ནས་དངུལ་ཕྲན་བུ་བྱུང་བ་རྣམས་ཡུལ་མི་སྡོད་གནས་མེད་པའི་ཉམ་ཐག་དབུལ་ཕོངས་ལ་རོགས་སྐྱོར་བྱས་པའི་ཁྲོད། སྔ་ལོ་ཕྱི་ཟླ་12ཀྱི་ཚེས་10སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན་ཉིན་མོ་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་125བར་བརྟན་བཞུགས་ཀྱི་རྟེན་འབྲེལ་ཆེད་དབུལ་ཕོངས་125ལ་ཟས་གོས་དང་ཉལ་ཆས་བགོ་འགྲེམས་སོགས་གནང་ཡོད་པ་རེད། འཁྲུངས་སྐར་དུས་ཆེན་དང་དེ་འདྲ་ལ་ཨ་ནི་ག་རེ་ཟེར་རེད། ཧོམ་ལེས་དེ་འདྲ་ལ་ཁ་ལག་བཏང་ཡས་དང་དུག་ལོག་སྤྲད་ཡས་དང་ཨ་ནི་ཀམ་བལ་ལ་སོགས་པ་ཉལ་ཆས་བཀྲམ་ཡས་དང་དེ་འདྲ་བྱེད་ཐུབ་ཀྱི་འདུག་སྟོན་ཐོག་བསྡུ་རུབ་དང་བླངས་ཞབས་ཞུའི་ཚོགས་པ། Community Harvest of Davis ཁེ་མེད་སྤྱི་ཚོགས་ཞབས་ཞུའི་ཚོགས་པ་འདི་ཕྱི་ལོ་2009ལོར་ས་གནས་ཡུལ་མི་བཞི་ཡིས་འགོ་བཙུགས་པ་ཞིག་ཡིན་པ་རེད། People who have fruit trees that have more fruit than they can use and they want to donate. ས་གནས་ཡུལ་མིའི་ཚལ་ཞིང་ཁག་ནང་ཤིང་ཏོག་མང་དྲགས་ཏེ་བེད་སྤྱོད་དུས་ཐོག་བྱེད་མ་ཐུབ་པར་འཕྲོ་བརླག་འགྲོ་གི་ཡོད་པ་རྣམས། གྲོང་སྡེའི་མང་ཚོགས་ནང་རོ་བཅུད་ལྡན་པའི་ཤིང་ཏོག་འདང་ངེས་མི་ཐོབ་མཁན་ཡོད་པ་ཚོར་མཁོ་སྤྲོད་བྱེད་པའི་ཆེད། གྲོང་པའི་སར་བསྐྱོད་ནས་དང་བླངས་ཤིང་ཏོག་བརྐོ་མཁན་གྱི་ལས་གཞི་འགོ་བཙུགས་ནས། ལོ་ལྟར་ཉེ་འདབས་ཀྱི་གྲོང་ཚོ་ཁག་ནང་ཤིང་ཏོག་བསྡུ་རུབ་དང་བགོ་འགྲེམས་བྱེད་ཀྱི་ཡོད་པ། སྟོན་ཐོག་བསྡུ་རུབ་དང་བླངས་ཞབས་ཞུ་ཚོགས་པ་ཐོག་མར་འགོ་འཛུགས་གནང་མཁན་འགན་འཛིན་ཇོར་ཇི་ཝཱཊ་སི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་བྱང་ཁ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀོ་ཉེ་ཁུལ་དུ་བོད་མི་3000ཙམ་ཡོད་པའི་ཚོད་དཔག་གནང་གི་ཡོད་ཅིང་། གྲོང་ཁྱེར་འདི་ནས་རྒྱང་ཐག་ཀི་ལོ་མི་ཊར་60ཙམ་གྱི་སར་ཡོད་པའི་ཝེ་ཀ་ཝལ་ས་གནས་སུ་ཨལ་ཛ་ཕར་མ་སི་ཞེས་སྨན་ལས་སྡེ་ཚན་ཞིག་གི་ནང་ལས་བྱེད་པ་ཨ་ཅག་ལགས་ཤིག་གིས། བོད་མི་གཞིས་སྤོས་བྱེད་མཁན་1000ཁོངས་སུ་ཡོང་མཁན་མང་པོ་ཞིག་ལ་ལས་ཀ་སྤྲད་དེ། དུས་སྐབས་ཤིག་ལ་སྨན་ལས་སྡེ་ཚན་འདིའི་ནང་བོད་མི་35ཙམ་མཉམ་དུ་ལས་ཀ་བྱས་པ་ཡང་བྱུང་ཡོད་པ་དང་། ད་ལྟའི་ཆར་ས་གནས་ཝེ་ཀ་ཝལ་ནང་བོད་མིའི་ཁྱིམ་ཚང་23གྱི་ནང་བོད་མི་100སྐོར་ཞིག་གཏན་སྡོད་གནང་མུས་ཡིན་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།